མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་ཆོས་སྐོར་གྱི་བརྒྱུད་རིམ་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་138པ། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་ཆོས་སྐོར་ནི། འཕགས་ཡུལ་གྱི་གྲུབ་ཆེན་ལ་ལི་ཏས་འཇམ་དཔལ་མཚན་བརྗོད་ཞལ་འདོན་དུ་མཛད་པ་ནི། རྡོ་རྗེ་འཇིགས་བྱེད་འཇིགས་པར་བྱེད་ཅེས་པ་དང་། ཁྲོ་བོའི་རྒྱལ་པོ་གདོང་དྲུག་འཇིགས་ཞེས་པ་དང་། གཤིན་རྗེའི་གཤེད་པོ་བགེགས་ཀྱི་རྒྱལ་ཞེས་པ་རྣམས་ཀྱི་དོན་ལ་བསམ་པ་ན། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་རྒྱུད་དང་གཤིན་རྗེའི་གཤེད་དམར་ནག་གི་རྒྱུད་རྣམས་ཡོད་པར་བསམ་ནས། འཕགས་ཡུལ་གྱི་པཎ་གྲུབ་རྣམས་ལ་རྩད་བཅད་ཅིང་། དེ་དུས་རྒྱུད་འདི་དག་འཕགས་ཡུལ་ན་མ་བཞུགས་པས་མ་རྙེད། ཨོ་རྒྱན་གྱི་ཡུལ་ན་བཞུགས་པ་རིག་གནས་བླ་མ་དང་། རྗེ་བཙུན་འཇམ་པའི་དབྱངས་དབྱེར་མ་ཕྱེ་བ་ལ་གསོལ་བ་ཤུགས་དྲག་ལ་རྒྱུན་རིང་བ་བཏབ། རྒྱལ་བའི་བསྟན་པ་འབའ་ཞིག་ལ་དགོངས་ཏེ། ཉིད་ཀྱི་སྐུ་དངོས་དང་སྲོག་ལ་ཡང་མི་ལྟ་བར་དཀའ་བ་ཆེན་པོས་ཨོ་རྒྱན་གྱི་ཡུལ་དུ་བྱོན་ནས་གསོལ་བ་ཤུགས་དྲག་ཏུ་བཏབ་པ་ན། ཡེ་ཤེས་ཀྱི་མཁའ་འགྲོ་མས་རྗེས་སུ་བཟུང་སྟེ། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་དབང་དང་། གཤིན་རྗེའི་གཤེད་དམར་ནག་གཉིས་ཀྱི་དབང་རྣམས་གནང་། གདམས་པ་དང་རྗེས་སུ་བསྟན་པ་ལེགས་པར་སྩལ། སེམས་ཅན་རྣམས་ཀྱི་དོན་དུ་རྒྱུད་ཀྱི་གླེགས་བམ་གནང་དགོས་པར་གསོལ་བ་བཏབ་པ་ན། ཡེ་ཤེས་ཀྱི་མཁའ་འགྲོ་མས་ཆོས་མཛོད་ཞལ་ཕྱེ་ནས། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་རྩ་བའི་རྒྱུད་རྒྱས་པ་ཤོ་ལོ་ཀ་འབུམ་རྟོགས་པ་300ཡོད་པ་རྣམས་བསྟན་ཏེ། ཞག་བདུན་གྱི་རིང་ལ་འདིའི་ནང་ནས་གང་བློ་ལ་བཟུང་ཐུབ་པ་རྣམས་བཟུང་། དེ་ལས་མི་ཡོང་ཞེས་རྒྱུད་ཐམས་ཅད་མ་གནང་བ་ན། གྲུབ་ཆེན་གྱིས་ཞག་བདུན་གྱི་རིང་ལ་གླེགས་བམ་ཆེན་པོ་འདི་ནས་མང་བོ་ཞིག་འཛིན་མ་ཐུབ་པས། སྨོན་ལམ་འདེབས་པ་གལ་ཆེ་དགོངས་ནས་ཞག་བདུན་གྱི་རིང་རྒྱུད་ཀྱི་གླེགས་བམ་རྣམས་ལ་མཆོད་པ་ཕུལ་ཏེ་ཕྱག་དང་བསྐོར་བ་བྱེད་ཅིང་གསོལ་བ་ཤུགས་དྲག་ཏུ་བཏབ་པ་ན། ཞག་བདུན་སོང་བའི་ཉིན་རྟོགས་པ་300འི་ནང་ནས་དངོས་གྲུབ་ཀྱི་རྟོགས་པ་ཞེས་བྱ་བ། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་རྒྱུད་རྟོགས་པ་བདུན་པ་འདི་ཐུགས་ལ་དབལ་གྱིས་ཤར། འདི་ལ་ནོར་འཁྲུལ་དང་། འདི་ལ་ནོར་འཁྲུལ་དང་ལྷག་ཆད་ཡོད་དམ་མེད་ལྟ་དགོས་དགོངས་པ་ན། དེའི་ཐད་ཀྱི་གླེགས་བམ་རང་བཤད་བྱས་ནས། ཐུགས་ལ་གང་ཤར་བ་དེ་ཁ་ཇི་བཞིན་དུ་བྱུང་། དེ་མ་ཐག་གླེགས་བམ་རྣམས་མཁའ་འགྲོ་མ་རྣམས་ཀྱིས་གསང་བའི་ཆོས་མཛོད་དུ་བཞུགས་སུ་གསོལ། དེ་ནས་གྲུབ་ཆེན་ལ་ལི་ཏས་འཕགས་ཡུལ་དུ་ཕེབས་ནས། གཤིན་རྗེ་གཤེད་དམར་ནག་འཇིགས་གསུམ་ཀ་དང་། ཁྱད་པར་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་དབང་དང་རིམ་གཉིས་ཀྱི་མན་ངག་རྒྱུད་ཀྱི་ལུང་རྣམས་སྐལ་བ་དང་ལྡན་པ་མང་བོ་ལ་རྒྱ་ཆེར་སྤེལ་བས། ལམ་འདི་ལ་བརྟེན་ནས་གྲུབ་པ་ཐོབ་པ་ཆེས་མང་བ་བྱུང་། བརྒྱུད་འཛིན་འཕྲིན་ལས་ཀྱི་བཀའ་བབས་པ་ནི་གྲུབ་ཆེན་དོན་ཡོད་རྡོ་རྗེ་ཆེ་ཆུང་གཉིས་སོ། དོན་ཡོད་རྡོ་རྗེ་ཆུང་བས་གྲུབ་ཆེན་པདྨ་བཛྲ་ལ་གནང་། དེས་གྲུབ་ཆེན་མར་མེ་མཛད་གསུང་ཆེན་པོ་ལ་གནང་། དེས་རྒྱུད་འདི་སྤེལ་བའི་སྨོན་ལམ་རླབས་པོ་ཆེའི་མཐུ་གྲུབ་པ་ར་ལོ་རྡོ་རྗེ་གྲགས་ལ་གནང་། ར་ལོ་ཆེན་པོས་དབུས་གཙང་ཁམས་གསུམ་གྱི་སའི་ཆ་ཐམས་ཅད་དུ་སྐལ་བ་དང་ལྡན་པ་མཐའ་ཡས་པ་ལ་རྒྱ་ཆེར་སྤེལ་ཞིང་། རྒྱུད་འདི་དབུ་འཕང་མཐོན་པོར་བྱས་ཏེ་རྟོགས་ལྡན་གྱི་ལུང་རེ་ཙམ་ཞུ་བ་ལ་ཡང་གསེར་སྲང་མང་འབུལ་དགོས་པ་གསེར་ཆོས་ཁོ་ནར་མཛད། དེའི་ཚེ་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་རྣལ་འབྱོར་གྱི་སྒོ་ནས་ལས་བཞིའི་ཕྲིན་ལས་སྒྲུབ་པ་དང་། རིམ་གཉིས་ལ་མྱོང་བ་ཐོན་པ་དང་། རིམ་པ་དང་པོ་མཐར་སོན་པ་དང་། རྫོགས་རིམ་གྱི་རྟོགས་པ་ཐོབ་པ་སོགས་ལམ་འདིའི་ནུས་པ་ཐོན་པ་བགྲང་བ་ལས་འདས་པ་བྱུང་ངོ་། ར་ལོ་ཆེན་པོས་རྒྱ་ཆེན་སྤེལ་བར་མཛད་པ་ལས་ཕྲིན་ལས་བརྒྱུད་འཛིན་གྱི་བཀའ་བབས་ནི་ར་ཆེ་རབ་བོ། ར་ཆེ་རབ་ཀྱིས་ར་ཡེ་ཤེས་སེང་གེ་ལ་གནང་། དེས་ར་འབུམ་སངས་ལ་གནང་། དེས་རྗེ་བཙུན་སྒོ་ལོ་ལ་གནང་། དེས་རོང་བ་ཤེས་རབ་སེང་གེ་ལ་གནང་། དེས་བླ་མ་ཡེ་ཤེས་དཔལ་བ་ལ་གནང་སྟེ། བླ་མ་གོང་མ་དེ་དག་ཐམས་ཅད་ཀྱང་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་རིམ་གཉིས་ལ་ནུས་པ་ཐོན་པ་ཤ་སྟག་གོ། བླ་མ་ཡེ་ཤེས་དཔལ་བས་ཆོས་རྗེ་དོན་གྲུབ་རིན་ཆེན་ལ་གནང་སྟེ། ཆོས་རྗེ་དོན་གྲུབ་རིན་ཆེན་ནི་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་གྲུབ་ཐོབ་ཏུ་ཡོངས་སུ་གྲགས་པ་ལྟར་ཡིན་ཞིང་། ཆོས་རྗེ་དེས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོ་ལ་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱིས་མཆོད་པ་ཕུལ་ཏེ་གསོལ་བ་ཤུགས་དྲག་ཏུ་བཏབ་པ་ན། དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་ཞལ་ནས། ང་སང་ཕོད་ད་ཙམ་ལུང་བ་འདིའི་མདའ་རུ་སླེབས་ཡོང་བས་དེ་བར་བདེ་བར་གྱིས་ཞེས་གསུངས། དེ་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཁོང་རང་བཞུགས་སའི་ལུང་བའི་མདའ་ན་རྗེ་རིན་པོ་ཆེ་འཁྲུངས་སའི་ཡུལ་ཙོང་ཁ་ཡོད་པས། དེར་རྡོ་རྗེ་འཇིགས་བྱེད་ཀྱི་སྤྲུལ་བ་ཅི་འདྲ་ཞིག་ཡོད་སྙམ་དུ་བརྟགས་པ་ན། ཙོང་ཁར་ཀླུ་འབུམ་དགེ་དང་ཤིང་བཟའ་ཨ་ཆེ་གཉིས་ཀྱི་སྲས་སུ་རྡོ་རྗེ་འཇིགས་བྱེད་ཀྱི་སྤྲུལ་བ་བྱོན་པར་རིག་ནས། ཡབ་ཡུམ་དེ་གཉིས་ལ་སྤྲུལ་པའི་སྲས་དེ་ལ་གཙང་སྦྲ་དང་གཅེས་སྤྲས་བྱེད་དགོས་པའི་བཀའ་ནན་ཏན་དུ་གནང་ཞིང་། དམ་རྫས་བདུད་རྩི་རིལ་བུ་བཞེས་རྒྱུ་དང་། སྐུ་ལ་བཅང་རྒྱུའི་སྲུང་མདུད་སོགས་གནང་སྟེ་སྤྲུལ་བའི་སྐུ་དེ་མཇལ་བར་ཕེབས། དེ་ནས་ཡབ་ཡུམ་གཉིས་ལ་ཟང་ཟིང་གི་དངོས་པོ་ཚད་མེད་པ་གནང་སྟེ། སྤྲུལ་བའི་སྐུ་འདི་ང་ལ་དགོས་ཞེས་རྗེ་རིན་པོ་ཆེ་འཁྲུངས་མ་ཐག་ནས་བདག་གིར་མཛད་དོ། དེ་ལྟར་ན་རྗེ་རིན་པོ་ཆེ་འདི་ནི་རྗེ་བཙུན་འཇམ་པའི་དབྱངས་བསྟན་པ་དང་འགྲོ་བའི་དོན་དུ་བསམ་བཞིན་དུ་བྱོན་པ་ཞིག་ཡིན་ལ། དེ་ལྟ་ནའང་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་འདོམས་པའི་ཕྱིར། རང་ཉིད་རྗེ་བཙུན་འཇམ་པའི་དབྱངས་ཡིན་ཞེས་ཞལ་གྱིས་མ་བཞེས་པར་ཐ་མལ་པའི་ཚུལ་བཟུང་སྟེ། ཆོས་རྗེ་དོན་གྲུབ་རིན་ཆེན་ཡོངས་འཛིན་དུ་བསྟེན་ནས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་དབང་དང་གདམས་ངག་རྣམས་ལེགས་པར་གསན་ཏེ། དགུང་ལོ་7 8ཀྱི་དུས་ཙམ་ནས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་བསྙེན་སྒྲུབ་མཐར་ཕྱིན་པར་མཛད། དེ་ཕྱིས་དབུས་སུ་ཕེབས་ནས་བླ་མ་དབུ་མ་བས་མཚམས་སྦྱར་ཏེ། རྗེ་བཙུན་འཇམ་པའི་དབྱངས་ལ་འཇམ་དབྱངས་ཆོས་སྐོར་དང་རྡོ་རྗེ་འཇིགས་བྱེད་ཀྱི་གདམས་ངག་མང་དུ་གསན་ཞིང་། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཉིད་ཀྱིས་དངོས་སུ་ཞལ་བསྟན་ནས་མདོ་སྔགས་ཀྱི་ཆོས་མཐའ་ཡས་པ་གསུངས་ཤིང་། ལྷག་པར་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་དབང་གནང་བའི་ཚེ། རྗེ་བཙུན་འཇམ་པའི་དབྱངས་སྐད་ཅིག་གིས་རྡོ་རྗེ་འཇིགས་བྱེད་ཀྱི་སྐུར་བཞེངས་ནས་དབང་བཞི་ཡོངས་སུ་རྫོགས་པ་བསྐུར་བ་དང་། གཤིན་རྗེ་ཆོས་ཀྱི་རྒྱལ་པོ་སྲུང་མར་བཀའ་བསྒོ་བ་སོགས་མཛད་པའི་རྣམ་འཕྲུལ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་པར་གསུངས། དེས་ན་ཐུན་མོང་མིན་པའི་དབང་དུ་རྗེ་རིན་པོ་ཆེ་རང་ཉིད་རྗེ་བཙུན་འཇམ་པའི་དབྱངས་དངོས་ཡིན་པར་མ་ཟད། ཡི་དམ་ཞི་ཁྲོ་གཉིས་ཀས་རྗེ་རིན་པོ་ཆེ་ལ་དངོས་སུ་ཞལ་བསྟན་ནས། ཡི་དམ་འདིའི་དབང་དང་གདམས་ངག་རྣམས་རྫོགས་པར་གནང་བ་ཡིན་པས། ཉེ་བརྒྱུད་ཐུན་མོང་མིན་པའི་བརྒྱུད་རིམ་གསོལ་འདེབས་སུ་བྱས་ན་འདི་ལྟར། འཇམ་དཔལ་རྡོ་རྗེ་རྒྱལ་བ་ཙོང་ཁ་བ། མཁས་གྲུབ་སྐུ་མཆེད་དྷརྨ་བཛྲ་ཞབས། དབེན་ས་ཡབ་སྲས་བློ་བཟང་ཆོས་ཀྱི་རྒྱལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ། གྲུབ་པ་མཆོག་བརྙེས་དཀོན་མཆོག་རྒྱལ་མཚན་དང་། དཀྱིལ་འཁོར་མངའ་བདག་བློ་བཟང་ཡེ་ཤེས་ཞབས། རྗེ་བཙུན་བློ་བཟང་སྐལ་བཟང་རྒྱ་མཚོ་ལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ། རྒྱལ་ཀུན་ཐུགས་རྗེའི་ངོ་བོ་བྱམས་པའི་མཚན། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས་ཞབས། བཀའ་དྲིན་མཉམ་མེད་རྩ་བའི་བླ་མ་ལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ། རྒྱལ་བ་ཀུན་གྱི་ཡབ་གཅིག་འཇམ་པའི་དབྱངས། མ་རུངས་གདུལ་དཀའ་མཐའ་དག་འདུལ་བའི་ཕྱིར། འཇིགས་བྱེད་ཁྲོ་བོ་ཆེན་པོའི་སྐུར་བསྟན་པ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ། དེ་ལྟར་བསྟོད་པས་བྱང་ཆུབ་སྙིང་པོའི་བར། འགལ་རྐྱེན་བདུད་བཞིའི་གཡུལ་ལས་རྣམ་རྒྱལ་ཏེ། ཞི་རྒྱས་དབང་དྲག་གྲུབ་ཆེན་བརྒྱད་ལ་སོགས། གྲུབ་ཆེན་ཀུན་གྱིས་རྟག་ཏུ་འབྱོར་གྱུར་ཅིག། མདོར་ན་དེང་ནས་ཚེ་རབས་ཐམས་ཅད་དུ། འཇམ་དཔལ་དཔའ་བོས་དགྱེས་བཞིན་རྗེས་བཟུང་སྟེ། རིམ་གཉིས་ལམ་གྱི་རྟོགས་པ་མཐར་ཕྱིན་ནས། སྐུ་གསུམ་གོ་འཕང་བདེ་བླག་ཐོབ་གྱུར་ཅིག། ཅེས་པའོ། རྗེ་བཙུན་ཐམས་ཅད་མཁྱེན་པ་བློ་བཟང་ཡེ་ཤེས་ཀྱིས་རྗེ་བཙུན་བློ་བཟང་སྐལ་བཟང་རྒྱ་མཚོ་ལ་གནང་། དེས་རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས་ལ་གནང་། དེས་རྗེ་དེ་ཉིད་ཀྱི་ཞབས་དྲུང་དུ་བདག་གིས་རྡོ་རྗེ་འཇིགས་བྱེད་ཀྱི་དབང་ལེགས་པར་ཐོབ་ཅིང་། ཡང་རྗེ་བློ་བཟང་ཡེ་ཤེས་ཀྱིས་རྡོ་རྗེ་འཛིན་པ་བློ་བཟང་རིག་གྲོལ་ལ་གནང་། དེས་རྡོ་རྗེ་འཛིན་པ་ཡེ་ཤེས་དཔལ་འབྱོར་ལ་གནང་། རྡོ་རྗེ་འཛིན་པ་དེའི་ཞབས་དྲུང་དུ་བདག་གིས་ཡི་དམ་འདིའི་དབང་ཐོབ། ཡང་རྗེ་བློ་བཟང་ཡེ་ཤེས་ཀྱིས་མཁན་ཆེན་ངག་དབང་བློ་བཟང་ལ་གནང་། དེས་ཚུལ་ཁྲིམས་ནམ་མཁའ་བཟང་པོ་ལ་གནང་། དེའི་ཞབས་དྲུང་དུ་བདག་གིས་ཡི་དམ་འདིའི་དབང་ཐོབ། ཡང་རྗེ་བཙུན་ཤེས་རབ་སེང་གེ་ནས་སྲད་རྒྱུད་གོང་མ་རྣམས་ལ་རིམ་གྱིས་བརྒྱུད་པ། རྗེ་བཙུན་བླ་མ་ངག་དབང་བྱམས་པའི་ཞབས་དྲུང་དུ་བདག་གིས་ཡི་དམ་འདིའི་དབང་དང་རིམ་གཉིས་ཀྱི་མན་ངག་རྣམས་ལེགས་པར་ཐོབ་བོ། གསང་བདེ་འཇིགས་གསུམ་གྱི་བརྒྱུད་རིམ་གོང་དུ་བསྟན་པ་དེ་དག་ཀྱང་དེང་སང་ཡོངས་གྲགས་ལྟར་བཀོད་པ་ཡིན་གྱི། འདི་དག་ལ་ནང་གསེས་ཀྱིས་ཕྱེ་ན། རྒྱ་གར་གྲུབ་ཆེན་མང་བོ་ནས་བརྒྱུད་པའི་བརྒྱུད་རིམ་དང་། ལོ་ཙཱ་བ་མང་བོ་བརྒྱུད་པ་དང་། དེ་ལ་ཡང་དབང་གི་བརྒྱུད་པ་དང་། རྒྱུད་ཀྱི་ལུང་གི་བརྒྱུད་པ་དང་། རིམ་གཉིས་ཀྱི་མན་ངག་མྱོང་ཁྲིད་ཀྱི་བརྒྱུད་པ་དང་། རྩ་བཤད་སྦྱར་བའི་བཤད་སྲོལ་གྱི་བརྒྱུད་རིམ་སོགས་མང་དུ་ཡོད་དེ། རྗེ་རིན་པོ་ཆེའི་གསན་ཡིག་དང་། མཁས་གྲུབ་རིན་པོ་ཆེའི་གསན་ཡིག་དང་། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསན་ཡིག་དང་། ཀུན་མཁྱེན་ལྔ་པ་ཆེན་པོའི་གསན་ཡིག་གངྒཱའི་ཆུ་རྒྱུན་དང་། རྗེ་བཙུན་བློ་བཟང་ཡེ་ཤེས་ཀྱི་གསན་ཡིག་སོགས་ལས་གསུངས་པ་ལྟར་རོ།